I'm happy to announce three contestants for the Miss Tibet Pageant 2015. They arrived here yesterday. The three contestants are Lobsang Kinzom, 22, from Kathmandu, Nepal. Pema Choden, 24, from Dikiling, Dehradun. Hello, everyone. And Tsering Dolma, 24, from Pokhara, Nepal. They are all beautiful, intelligent girls and all aspire to become role models for the younger generation of Tibetans. They all wish to serve Tibetan society after completing their studies. ཚང་མས་མཁྱེན་གསལ་རེད། བོད་ཀྱི་མཛངས་མའི་འགྲན་བསྡུར་དེ་ང་ཚོས་ལོ་ལྟར་གོ་སྒྲིག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ད་རིང་ཐེངས་13པ་དེ་ཆགས་ཀྱི་ཡོད་རེད། ད་དུས་རྒྱུན་ལྟར་ང་ཚོའི་རེ་བ་ལ་ད་བུ་མོ་མང་པོ་ཅིག་ཕེབས་ན་བསམ་གྱི་ཡོད་རེད་དེ། ཡིན་ནའི་ད་རིང་བུ་མོ་གསུམ་ཕེབས་ཤག་ལོ་གཉིས་གསུམ་ཅིག་ལ་འདུག་བྱས་བུད་མེད་གཅིག་མ་ཤི་མ་ཕེབས་པ་དེ་འདྲ་གནས་ཚུལ་བྱུང་ཡོད་རེད་དེ། ཡིན་ནའི་ད་རིང་གསུམ་ཕེབས་པ་དེ་ད་ང་ཚོས་ག་ཞུ་དགོས་རེད། དགའ་སྤོབས་ལྡན་པའི་ཐོག་ནས། ད་ད་ལྟ་འདི་ཚགས་པར་ཡིན་མཁན་ཚང་མ་ལ་ང་ཚོས་ངོ་སྤྲོད་ཞུས་ཚར་ཚར་རང་ཡིན། ཨ་ནི་བྱེད་དགོས་དམིགས་ཡུལ་ནི་ད་རྩ་བའི་མཁྱེན་གསལ་རེད། ད་ག་ཞུ་རེད། ད་བུད་མེད་ཀྱི་ནུས་སྟོབས་འཕེལ་ཡ་དང་ད་ག་ནང་བཞིན་ད་སྤྱི་ཚོགས་དེ་ཅིག་ག་ཞུ་རེད། ཅིག་ཨིན་ཇི་ནང་ལ་ནི་ཝའི་བྷི་རེན་ཊི་ཅིག་ག་ལབ་རེད། ཅིག་ག་ལབ་རེད། ད་ཁྲ་ཁྲ་ཟིང་ཟིང་ལབ་ན་འགྲིག་གི་མི་འདུག་སྟེ། ག་ཞུ་རེད། ཝའི་བྷི་རེན་ཊི་ལབ་ན་ཅིག་ཡོད་པ་བྱེད་ཀྱི་ཡོད་པ་ཅིག་སྤྱི་ཚོགས་ནང་ལ། འོ་དེ་འདྲས་ཀྱི་རྣམ་འགྱུར་ཅིག་ཡོང་ཡ་དང་ནི། ད་རྒྱུ་མཚན་མང་པོ་ཞིག་ཐོག་ནས་འདུག་སེ་བྱེད་བསྡད་ཡོད། ཨ་ནི་བོད་ཀྱི་མཛངས་མའི་འགྲན་བསྡུར་དེ་ཉི་མ་ག་ཚོད་ཞིག་ལ་གནང་གི་ཡོད་རེད། ཨ་ནི་འདི་ནང་ལ་ལས་རིམ་ག་རེ་ག་རེ་ཡོད་རེད། ཨ་ནི་ཨང་ཀི་དང་པོ་གཉིས་པ་གསུམ་པ་སོན་མཁན་ལ་ཡ་བྱ་དགའ་གནང་ཅིག་ག་འདྲ་ཞིག་གནང་ཡོད་རེད། དེ་རིང་ད་འཛུལ་ཞུགས་བྱེད་མཁན་བུད་མེད་གསུམ་མ་ཞིག་མེད་ཙང་ཨ་ནི་ང་ཚོས་ག་རེ་བྱས་ཡོད་རེད་ཟེར་ན། ལས་རིམ་དེ་ཉུང་རུ་བཏང་ཡོད། དཔེར་ན་དུས་རྒྱུན་ཡིན་ན་ཉི་མ་གསུམ་རིང་ག་ལ་ཨ་ནི་ལེ་ཚན་བདུན་སྒང་ལ་འདུག་སེ་ཁོང་ཚོ་འགྲན་བསྡུར་གནང་གི་ཡོད་རེད། ད་རིང་འདི་མ་ཡིན་པ་བྱས་ཉི་མ་གཅིག་ནང་ལ་ལས་རིམ་ལྔའི་ཐོག་ལ་ལེ་ཚན་ལྔའི་ཐོག་ལ་ཁོང་ཚོ་འགྲན་བསྡུར་གནང་ཡ་བྱས། འདི་ག་རེ་ག་རེ་རེད་ཟེར་ན། ཨ་ནི་བཀའ་མོལ་གནང་ཡ་ཅིག་ཡོད་རེད། བཀའ་མོལ་འདི་ག་རེ་ཐོག་ལ་གནང་དགོས་རེད་ཟེར་ན། ཨ་ནི་བོད་པའི་གི་ད་ཆོས་དང་རིག་གཞུང་དང་ད་ག་ནང་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་དང་། ད་ག་ནང་བཞིན་བོད་མིའི་གི་ག་ཞུ་ད་ད་ལྟའི་རྩ་དོན་ལ་ཨ་ནི་གཞོན་སྐྱེས་ཀྱི་ནུས་སྟོབས་ག་ཚོད་སྤུངས་ཐུབ་ཀྱི་ཡོད་མེད་དང་། ད་ག་ནང་བཞིན་བོད་པའི་གི་སྒྱུ་རྩལ་ཁག་ལ་རེད། མང་པོ་ཅིག་ཡོད་རེད། ད་དེ་འདི་འདྲའི་ཐོག་ལ་བཀའ་མོལ་གནང་ཡ་ཅིག་ཡོད་རེད། དེ་ནས་འཁྲབ་སྟོན་ཅིག་ཡོད་རེད། སོ་སོ་ད་ཨིན་ཇི་ནང་ལ་ནི་ཊེ་ལེན་ཊི་སོ་སོའི་རྩལ་སྟོན་ཡ་ཅིག་ཡོད་རེད། འདི་བྱས། དེ་ནས་ག་ལབ་རེད། ད་ཕྱི་ལུགས་ལྟར་ཡང་ང་ཚོ་ཡང་ཕྱུ་པ་གོན་གྱི་ཡོད་རེད་པ། ཡང་ཕྱི་ལུགས་ཀྱི་ཡང་གའུན་ལབ་ཅིག་གོན་ཡ་ཅིག་ལུགས་སྲོལ་ཅིག་ཡོད་རེད། འོ་འདི་གོན་ནས་ཡང་ཁོང་ཚོ་གོམ་པ་རྒྱག་ན་ཡང་ཁོ་དབྱིངས་ཅིག་མ་འདྲ་ཅིག་ཡོད་རེད། དེའི་ཐོག་ནས་ཡང་གནང་སྟངས་ཅིག་དེ་ག་རེ་བྱས་ནས་བྱེད་དགོས་རེད་ཟེར་ན། ཡང་བོད་པའི་གི་ཤེས་ཀྱི་ཡོད་བྱེད་ཤེས་ཀྱི་ཡོད་ལབ་དགོས་པ་མ་གཞི་ང་ཚོ་ཕན་འབྲས་བྱེད་ཀྱི་ཡིན་ལབ་ཀྱི་ཡོད་མ་རེད། འདུག་སེ་རེད། དེ་ནས་གསུམ་པ་དེ་ལ། དེ་ནས་གསུམ་པ་བྱས། དེ་ནས་བཞི་པ་དེ་ལ་ཨ་ནི་ང་རང་ཚོ་རང་གི་ད་གང་ལྟར་ཐུན་མོང་མ་ཡིན་པའི་ཆས་གོས་ཐོག་ལ་འགྲན་བསྡུར་བྱེད་ཡ་བྱས། དེ་ནས་ལྔ་པ་དེ་ལ་འདི་རེད། དྲི་བ་དྲིས་ལན། ཟུར་དཔང་རྣམ་པས་དྲི་བ་དྲིས་ལན་གནང་ཡ་འདི་རེད། འདུག་སེ་བྱས། བྱས་ཙང་ལེ་ཚན་ལྔའི་ཐོག་ལ་ཁོ་རང་ཚོ་གི་འགྲན་བསྡུར་གནང་ཡ་བྱས། དེ་ནས་ཟུར་དཔང་རྣམ་པ་གཉིས་ཡོང་གི་རེད། འཆར་ཅན་ལྟར་ཨ་ནི་བོད་རིགས་མ་ཡིན་པ་གཉིས་ང་ཚོ་གདན་འདྲེན་ཞུ་གི་ཡོད་རེད། ག་རེ་བྱས་ཟེར་ན་རྙོག་དྲ་མང་པོ་ཅིག་གང་རེད། ང་རང་ཚོ་ཡིན་ན་ཡང་ཅིག་ཁོང་ཚོ་ལུང་པ་གཅིག་པ་རེད་ཟེར་མཁན་གཉེན་ཚན་འགྲོ་གི་ཡོད་རེད་ཟེར་མཁན་མང་པོ་ཞིག་ལྷག་གི་ཡོད་ཙང་། ད་ཟུར་དཔང་རྣམ་པ་གཉིས་ནི་ཁོང་ཚོ་ཁོ་རང་ངས་ཡག་པོ་ངོ་ཤེས་ཀྱི་མེད། སྐད་ཆ་ཁ་ཐུག་བཤད་ན་རེད་པ། འདུག་སེ་ང་རང་ངོ་ཤེས་པ་བརྒྱུད་ནས་འདུག་སེ་ཡར་མར་བྱས་ནས་འདུག་སེ་གྲ་སྒྲིག་བྱེད་རྒྱུ་དེ་འདྲ་རེད། འདི་ཡིན་དུས་ཙམ་པ་ལ་ཁོང་ཚོ་ནི་དེ་བས་ངོ་ཤེས་ཀྱི་མ་རེད། ད་འདི་ལབ་དུས་ཨང་ཀི་སྤྲད་ཕྱོགས་ཐོག་ལ་ནི་རྙོག་དྲ་ལྷག་ཡ་མེད་པ་འདི་ཁོ་གསལ་པོ་རེད། འདི་བྱས། དེ་ནས་སུ་ལ་ཐོབ་ཀྱི་ཡོད་ནས། ད་ངའི་ངོས་ནས་ག་རེ་བསམ་གྱི་ཡོད་རེད་ཟེར་ན། ད་གསུམ་ཆ་ཐོབ་རོགས་བྱས་ན་བསམ་གྱི་ཡོད་རེད། ད་ཡིན་ནའི་ཐོབ་ཡ་ད་དངོས་གཞིའི་ཐོག་ནས་ག་རེ་ཞུ་དགོས་རེད། འགྲོ་སྟངས་ཀྱི་ཐོག་ནས་གཅིག་མ་གཞི་ལ་ཐོབ་ཀྱི་མེད་ཙང་། ཨ་ནི་གཅིག་ལ་སུ་ཐོབ་ཀྱི་ཡོད་ན་དེར་ང་ཚོས་ཨང་ཀི་དང་པོ་དེ་ལ་རྒྱ་གར་སྒོར་མོ་100000ཅིག་ང་ཚོས་གསོལ་རས་གནང་གི་ཡོད་རེད། དུས་རྒྱུན་ལྟར་ད་རིང་ད་ག་ནང་བཞིན་ཕུལ་ཡ་ཡིན། གཉིས་པ་དེ་ལ་50,000ཅིག་ཕུལ་གྱི་ཡོད་རེད། དེ་ད་རིང་ཕུལ་གྱི་ཡིན། གསུམ་པ་དེ་ལ་25,000ཕུལ་ཡ་གི་འདུག་སེ་ཕུལ་གྱི་ཡོད་རེད། ད་རང་འདུག་སེ་ཕུལ་གྱི་ཡིན། ཨ་ནི་དེ་འདྲ་ལོ་རྒྱུས་རེད། སྔ་མ་དང་མ་འདྲ་བའི་ད་ལོའི་ད་ཅིག་གི་ལས་རིམ་འདི་ནང་ལ་ཡ་གསར་བ་དང་མ་འདྲ་བ་ག་རེ་ཡོད་ན། གསར་བ་དམིགས་བསལ་ག་ཡེ་མེད། གསར་བ་དམིགས་བསལ་ག་ཡེ་མེད། སྔོན་མ་འཆར་ཅན་ལྟར་རེད། ད་གྲ་སྒྲིག་བྱས་ང་ཚོ་སྤྱི་ཟླ་12ནས་འགོ་བཙུགས་ཀྱི་ཡོད་རེད། སྤྱི་ཟླ་12ནས་ད་གང་ལྟར་ཁོང་ཚོ་སྙན་ཞུ་རྒྱག་དེ་འགོ་བཙུགས་ཐུབ་ཀྱི་ཡོད་རེད། དེ་ནས་ཚང་མས་ག་རེ་བྱེད་ཀྱི་ཟེར་ན། ཉི་མ་མཐའ་མ་བར་དུ་སྒུག་གི་འདུག་ཉི་མ་མཐའ་མ་བར་དུ་སྒུག་ཨ་ནི་གཞི་ནས་ང་འཛུལ་གྱི་ཡིན་ལབ་མཁན་ཅིག་དེ་འདྲ་ཚང་མ་འདྲ་བྱེད་ཀྱི་འདུག་ད་དེ་འདྲ་རེད་ཤག་འདུག་སེ་བྱས། ད་དེ་ཁྱད་པར་ག་ཡེ་མི་འདུག་ཨ་ནི་དེ་ནས་ཅིག་ག་རེ་ཡོད་ཟེར་ན། དངུལ་མང་པོ་ཞིག་འགྲོ་གི་ཡོད། འགྲོ་སོང་མང་པོ་འགྲོ་གི་ཡོད་རེད། དེ་ལས་ང་སྦྱིན་བདག་ཡི་རག་དུས་རྒྱུན་ནས་རག་གི་མི་འདུག་ལ། ད་ལོ་ཡི་མེད། འོ་འདུག་སེ་རེད། ཨ་ནི་ག་ཞུ་རེད། གཞན་པ་བུ་མོ་མང་ང་ཡོད་ན་ང་ཚོ་ཡང་ལས་རིམ་འདི་ཤུགས་ཆེ་རྒྱ་ཆེ་དེ་འདྲ་ཡོང་གི་ཡོད་རེད། དེ་ནས་ད་རིང་བུད་མེད་གསུམ་མ་ཞིག་མེད་ཙང་ང་ཚོ་ཡང་ལས་རིམ་འདི་རྒྱ་ཆུང་ཕྱིན་ཏེ་ག་འདྲ་གཞི་རྒྱ་ཆུང་ཕྱིན་ཏེ་ཡོད་རེད། འདུག་སེ་ཞུ། ད་ལྟ་ཁྱེད་རང་གིས་དེ་ཐུགས་སེམས་ལ་ཐུགས་ཐག་བཅད་ཡོད་ན་དེ་མུ་མཐུད། Please look. Smile, please. Please. Smile, please. अपना है, ले लो। मैं तब तो कह रहा हूँ, किसका है? तेरा ही हो सकता है। བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་སྒྲོལ་མ་ཡིན། ང་རང་སྐྱེས་ཡུལ་འདི་ཧོན་སུར་ནས་བྱས། ཨ་ནི་འཚར་ལོངས་བྱེད་ས་དེ་ཚོ་བལ་ཡུལ་ནས་ང་རང་། ཨ་ནི་ད་ལྟ་མིས་ཊི་བེཊ་མཛེས་མའི་འགྲན་བསྡུར་དེ་ལ་འཛུལ་བའི་གི་རྒྱུ་མཚན་གཙོ་བོ་འདི་ནི་ང་རང་གི་ད་ང་རང་གཅིག་ནར་སི་ཞིག་ཡིན་པའི་ཆ་ནས། ཨ་ནི་མི་མང་མཉམ་དུ་ནད་པ་དང་དེ་ཚོ་མཉམ་དུ་ཅིག་སྐད་ཆ་བཤད་བྱེད་དུས་ཁོང་ཚོ་གིས་ང་ཚོ་གདོང་པ་ལ་ལྟ་ནས་ཨ་ནི་ཁྱོད་ཚོ་རྒྱ་མི་ཡིན་པས། ཁྱོད་ཚོ་ཇ་པན་ཡིན་པས་ཨ་འདྲ་གི་དྲི་བ་བསྐུལ་ཡོང་གི་འདུག་ཁོང་ཚོ་གིས། ཨ་ནི་བྱུང་དུས་ཧ་ཅང་གི་བློ་ཕམ་པོ་བྱུང་གི་འདུག་ར། ཁོང་ཚོ་གིས་ཨ་འདྲ་སྐད་ཆ་དྲི་བ་བསྐུལ་ཡོང་བའི་སྐབས་སུ། ཨ་ནི་ངེད་ཀྱིས་ཕར་འགྲེལ་བཤད་རྒྱག་པའི་སྐབས་སུ་མིན་ང་ཚོ་བོད་ནས་ཡིན། ང་ཚོ་བོད་པ་ཞིག་ཡིན་ལབ་དུས། ཁོང་ཚོས་ཀྱིས་ངོ་ཧ་གོ་གི་མི་འདུག་བོད་ལབ་དེ་ག་པར་ཡོད་མེད་ལབ། ཨ་ནི་འདུག་སེ་ལྟ་དུས་ད་མིས་ཊི་བེཊ་འདི་ངེད་ཀྱིས་སྡིངས་ཆ་ཆེན་པོ་ཞིག་མཐོང་གི་འདུག་གལ་སྲིད་མིས་ཊི་བེཊ་འདི་ང་ཚོས་ཀྱིས་ཅིག་འཛུལ་རོགས་བྱས་པ་ན་བུ་མོ་ཡིན་ནའི་སྤྱི་ཚོགས་ནང་ལ་བུ་མོ་ལས་མང་བུ་མང་ཐོན་ལོས་དགོས་རེད། ཨ་ནི་བུ་མོ་ལབ་དེ་ཅིག་ཐོན་མང་ང་ཐོན་དང་སྡིངས་ཆ་ང་མང་ང་ལངས་དགོས་གལ་ཆེན་པོ་མཐོང་གི་འདུག་ཨ་ནི་ད་མིས་ཊི་བེཊ་སྡིངས་ཆ་དེ་ག་ལ་བར་ད་མཇུག་མ་མིས་ཊི་བེཊ་ང་རང་ཐོབ་པ་ཡིན་ན་རེད། མ་ཐོབ་ན་མ་ཐོབ་པ་ཡིན་ན་རེད། འགྱོད་པ་ཅི་ཡང་མེད། ང་རང་ཡོང་བ་ཙམ་གྱིས་ང་རང་དཔེ་དགའ་བསུ་ཡོད། ཨ་ནི་མཇུག་མ་མི་མང་རྣམས་ཅིག་སྐད་ཆ་བཤད་པ་རེ་བྱས་ནས་མི་མང་གིས་ཅིག་མཐོང་བ་རེ་བྱས་ནས་བོད་ལབ་དེ་ཊི་བེཊ་ལབ་ཀྱི་ཚིག་དེ་མ་ཐོན་སླེབས་དུས་ཁོང་ཚོའི་གི་སེམས་པ་ལ་དྲི་བ་ཅིག་ཡོང་གི་རེད། བོད་ཊི་བེཊ་ལབ་དེ་ག་རེ་རེད་བས་ལབ་དྲི་བ་ཅིག་ཡོང་དུས། ཨ་ནི་ཁོང་ཚོས་ཀྱི་དེའི་སྐོར་ལ་ཅིག་ཧ་གོ་ཡ་དང་། ཅིག་བོད་ལབ་དེ་ག་པར་ཡོད་མེད་ཀྱི་ཅིག་ཧ་གོ་ཡ་གི་འབད་རྩོལ་དང་ཁོང་ཚོས་ཀྱི་ག་ཡ་ནི་གང་ཐུབ་ཐུབ་ཀྱི་མང་ང་བྱེད་གནང་གི་རེད། ཨ་ནི་འོ་དེ་ངས་གལ་ཆེན་པོ་མཐོང་གི་འདུག་མིས་ཊི་བེཊ་ཅིག་འཛུལ་བར་བྱས་ན་ཅིག་མི་མང་གི་མང་ང་ཐོན་གྱི་གོ་སྐབས་དང་དེ་ཚོ་མང་ང་རག་གི་རེད་བསམ་གི་འདུག་ངས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་མིང་ལ་པད་མ་ཆོས་སྒྲོན་རེད། ང་སི་ཀིམ་ལ་སྐྱེས་རེད། ཡིན་ནའི་ད་ལྟ་བདེ་སྐྱིད་གླིང་ལ་གཞིས་ཆགས་ནས་བསྡད་ཡོད། ང་སློབ་གྲྭ་དེ་Tibetan Home School མ་སུ་རི་ནས་ཡིན། ཨ་ནི་དེ་རྗེས་ལ་སློབ་གྲྭ་ནས་ཐོན་ཚར་བ་རྗེས་ནས་ང་Tibetan Lady Shri Ram College ལ་ནི་འཛུལ་ཞུགས་བྱས་ཡིན། དེ་ལ་ངས་English Honour ལ་མེ་ཇར་བྱས་ཡིན། དེ་རྗེས་ལ་ང་Jawaharlal Nehru University ལ་ཡང་བསྐྱར་ང་English Masters in English བྱས་ཡིན། སྔོན་མ་ལོ་2014ལོ་ལ་ཚར་སོང་། ཨ་ནི་ཚར་རྗེས་ཨ་ནི་ལོ་གཅིག་ང་དགོན་པ་ལ་ར་སློབ་ཕྲུག་སྐུ་ཞབས་ལ་ར་སྐུ་ཞབས་ད་background དེ་ཚོ་དཔེ་སྐྱོ་བོ་རེད། དེ་ཚོ་ལ་ང་ཡི་ཨིན་ཇི་བསླབ་པའི་ཁ་ཅིག་ན་ན་གལ་སྲིད་ང་མ་སི་ཊར་ཅིག་ཐོན་པ་ཚ་ནི་ང་ངའི་གི་སོ་སའི་ཊི་ལ་ར་ཕན་ཐོགས་ཡ་ལས་ཀ་ཅིག་བྱེད་དགོས་རེད་བསམས། ཨ་ནི་དེ་ངའི་གི་ད་མི་ཚེ་ནང་ལོགས་ནས་ད་དུས་ཚོད་ཡག་ཤོས་ཅིག་རེད་བསམ་གྱི་འདུག་ཧ་ཅང་ལོ་གཅིག་དེ་ངའི་སྤུ་གུ་ལ་ང་རང་གི་གང་ཤེས་པ་དེ་ཚང་མ་བསླབ་ཡིན་པ་འོ་དེ། ཨ་ནི་དེ་ལ་ད་ལྟ་དེ་Miss Tibet Beauty Pageant ལབ་ཡ་དེ་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་གང་ཡིན་ཟེར་ན། དེ་ལ་ང་ཚོ་ང་བུ་མོ་དཀྱུས་མ་ཅིག་ལ་མི་འདུག་དེ་འདྲའི་པི་ལེཊ་ཕོམ་ཅིག་རག་ང་རང་གི་སེམས་པ་ནང་ལོགས་སྐད་ཆ་བཤད་འདོད་ཡོད་རྒྱུ་ཚང་མ་བཤད་རག་གི་འདུག་ཨ་ནི་དེ་མིན་པ་འཛམ་གླིང་ནང་ལོགས་ལ་ང་སྟོན་ཐུབ་ཀྱི་འདུག་ང་བུ་མོ་ཅིག་བོད་པ་བུ་མོ་ཅིག་གིས་ང་ལ་ཡང་ཐོབ་ཐང་ཡོད་རེད། ཨ་ནི་ང་བློ་བཟང་དབང་རྒྱལ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ག་ཅི་ལབ་ན་འདི་འདྲའི་པི་ལེཊ་ཕོམ་འདི་མི་གཞན་པ་གིས་བཟོས་ཡོད་མ་རེད། ཁོ་རང་གིས་བཟོས་རེད། ཨ་ནི་ཁོ་རང་གིས་དཀའ་ལས་ཞེ་པོ་བརྒྱབ་རེད། ཁོ་རང་མི་ཨིན་ཌི་བི་ཇུ་ཨལ་ཅིག་གིས་དཀའ་ལས་བརྒྱབ་དུས་དཔེ་དཀའ་ལས་ཡོད་པ་ངས་ཧ་གོ་སོང་། ཨ་ནི་དེ་ཡིན་ན་Miss Tibet Beauty Pageant ལབ་ཡ་འདི་Tibetan Women Association གིས་གལ་སྲིད་རོགས་རམ་བྱས་པ་ཡིན་ན་དཔེ་ཡག་པོ་མཐོང་གི་འདུག་ཨ་ནི་ཤུགས་ཆེ་རུ་འགྲོ་ཡ་དང་ཨ་ནི་ཀོན་ཊོ་ཝར་ཤལ་ཉུང་བ་ཆགས་ཡ་འདི་འདྲའི་ཆགས་ཀྱི་རེད་བསམ་གྱི་འདུག